ལ། བརྩེ་སེམས་དང་རྒྱབ་སྐྱོར་ཡང་གནང་མཁན་གྱི་ཕྱི་རྒྱལ་མི་རིགས་རྣམ་པ་ལ། ཁྱེད་རྣམ་པ་དེ་རིང་འདི་སེམས་ཚོར་དྲག་པོ་དང་། ལྷག་བསམ་ཟོལ་མེད་ཀྱི་འདོད་འདུན་འདི་ལ་ཆིབས་བསྒྱུར་གནང་བ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་སྐར་མ་ལྔའི་ནང་ལ་སྐད་ཆ་ཚིག་ཁ་ཅིག་ཞུ་དགོས་རེད་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ངས་མང་པོ་ཞུ་ཡ་མེད། རོགས་པ་དགོས་ན་ཆུ་དང་། ང་ཚོ་ད་རིང་འདི་འཛོམས་པ་དེ། བོད་རྒྱལ་ཁབ་ཟེར་ཡ་དེ། མ་དག་བདག་བཟུང་བྱས་ནས་རྒྱ་ནག་དམར་པོ་གིས་བཙན་བཟུང་བྱས་ནས། བོད་ས་ཡོངས་སུ་རྫོགས་པ་དེ། རྒྱ་མིའི་བཙན་དབང་ལ་ཚུད་ནས། བོད་མི་ས་ཡ་དྲུག་དེ་བསད་ས་བསད། བཙོན་ཁང་ནང་ལ་བཅུག་ས་བཅུག་མནར་གཅོད་ཚད་ལས་བཏང་བ་ནས་སྣོད་བཅུད་ཡོངས་སུ་རྫོགས་པ་ལ་གོད་ཆག་ཚད་མེད་བཏང་ནས། བོད་མི་ཉུང་ཤས་ཤིག་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ཐོག་ནས་འཛམ་གླིང་ཕྱི་ཕྱོགས་ལ་སྐྱབས་བཅོལ་དུ་ཕེབས་ཐུབ་པ་ལ་བརྟེན་ནས། དེ་རིང་ང་ཚོ་གི་འདུ་འཛོམས་ཀྱི་འདིའི་ཐོག་ནས། 50་50་ནས་སོང་ནས་ད་ལྟ་བར་དུ་ལ་རྒྱུན་མ་ཆད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ། དེ་རིང་སླར་ཡང་སེམས་ཚོར་དྲག་པོ་དང་། ལྷག་བསམ་ཆེན་པོ་ཅིག་གི་སྒོ་ནས་འདུ་འཛོམས་ཆེན་པོ་ཅིག་བྱུང་བ་རེད། ཚང་མ་ལ་རྗེས་སུ་ཡི་རང་ཡོད། ཡག་པོ་རེད། བོད་མི་རིགས་ཀྱི་དོན་དུ་ལྷག་བསམ་ཡོད་པ་དང་། ཚོར་བ་ཡོད་པ་དང་། སྙིང་སྟོབས་ཡོད་པ་དེ་ཧང་སང་ཡག་གི་རེད། ཡིན་ན་ཡང་། ང་ཚོ་ལ་དགོས་ཡག་དེ། ལྷག་བསམ་དང་སྙིང་སྟོབས་གཅིག་པོ་གིས་འགྲིག་གི་ཡོད་མ་རེད། ང་ཚོ་ལ་སྟོབས་ཤུགས་དགོས་ཀྱི་ཡོད་རེད། ང་ཚོ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། མི་ལོ་60་ལྷག་ཅིག་གི་རིང་ལ། ང་ཚོ་སྐྱབས་བཅོལ་བའི་ལུང་པ་ལ། རང་དབང་གི་ལུང་པ་ལ། བསྡད་པའི་མི་རེད། ང་ཚོ་ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ག་རེ་འཇོན་བཞག་ཡོད། དེ་རིང་ཚོར་བ་རྣོན་པོ་གཅིག་གིས་འདིའི་སྟེང་ལ་མིད་པ་རེ་རེ་སྐད་རྒྱག་ལས་ཕན་ཐོགས་ཡོད་མ་རེད། ང་ཚོ་འཐབ་རྩོད་དེ་བདེན་མཐའ་མ་གསལ་བར་དུ་རྒྱུན་གཏོང་དགོས་པ་རེད། བར་མ་ཆད་པར་ད་ལྟ་བར་དུ་ཡོང་བ་རེད། མ་འོངས་པ་ལ་ཡང་དགོས་ཀྱི་ཡོད་རེད། འཛམ་གླིང་མི་མང་ལ་ང་ཚོ་གོ་བརྡ་ག་རེ་སྤྲད་དགོས་ཀྱི་ཡོད་རེད། བོད་འདི་རྒྱ་མི་གིས་མ་དག་བདག་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ང་ཚོ་འཛམ་གླིང་མི་མང་ལ་གོ་བརྡ་ག་ཚོད་སྤྲད་བཞག་ཡོད། བོད་ནང་ལ་བོད་མི་170་ལྷག་ཅིག་གིས་རང་ལུས་མེར་སྲེག་བཏང་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་ལ་བློས་གཏོང་བྱས་ཡོད་རེད། ང་ཚོ་འཛམ་གླིང་མི་མང་ལ་ག་ཚོད་ཅིག་གི་གོ་བརྡ་སྤྲད་བཞག་ཡོད། དཔའ་བོ་རང་བཙན་བློ་དགའ་དེ་འུ་ཐུག་གི་ཐབས་ཤེས་ཀྱི་ཐོག་ནས། ང་ཚོ་བྱེད་མ་ཐུབ་པའི་གནས་སྟངས་མང་པོ་ཞིག་ལྷག་བསྡད་པ་ཡིན་ཙང་། ནང་ཁུལ་གྱི་རྙོག་དྲ་ལ་མགོ་འཁོར་ནས་བསྡད་མ་ཤོག་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ཉག་ཕྲ་མོ་ཞེ་པོ་ཆགས་བཞག་ཁ་ཚ་དགོས་གཏུགས་ཆགས་བཞག་ལོངས་ཤོག་རང་དབང་གི་ལུང་པ་ལ་སོ་སོ་སྒེར་གྱི་ཐོག་ནས་དཀའ་ངལ་གང་ཡང་མེད་པའི་མི་གཅིག་གིས་རང་གི་ལུས་སྲོག་ལོངས་སྤྱོད་ཡང་དག་པར་གཏོང་ཡ་དེ་ག་རེ་བྱས་ནས་གཏོང་བ་རེད། ང་ཚོ་ད་ལྟ་བྱེད་བཞག་རྒྱུ། ད་ལྟ་བར་དུ་བྱེད་བཞག་རྒྱུ་དེ་འདང་མི་འདུག་ཚང་མི་འདུག་ཉག་ཕྲ་མོ་ཆགས་བཞག་ཛ་དྲག་ཆགས་བཞག་ལངས་ཤོག་ལབ་པ་རེད་ད། ད་ང་ཚོ་ནང་ནས་སྐད་ཆ་མི་ཤེས་པ་ང་ཚོ་རང་རེད། ད་ལྟ་བར་དུ་ལ་ང་ཚོ་ལུང་པ་60་ལྷག་ཙམ་ནས་ང་ཚོ་ཤེས་ཡོན་གྱི་ཐོག་ནས་བྱས་རྗེས་ག་རེ་བཞག་ཡོད། ད་ལྟ་འདིའི་ནང་ལ་འཛོམས་བསྡད་རྒྱུ་དེའི་ནང་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་སློབ་སྦྱོང་བྱས་ནས་འབུམ་རམས་ཐོབ་པ་ག་ཚོད་ཡོད། ལག་པ་བཀྱག་དང་། ཨིན་ཇི་ནི་ཡར་ཐོན་དེ་ག་ཚོད་ཡོད། ལག་པ་བཀྱག་དང་། བཙན་བྱོལ་གྱི་ཐོག་ནས་མ་འོངས་པ་ལ་དགོས་མཁོ་ཞིག་ན་ངས་བོད་བསྟན་པ་ཆབ་སྲིད་དོན་དག་གི་ས་ཡ་ཚོ་བི་ལིན་གཏོང་ཡག་གི་དཔལ་འབྱོར་ང་ལ་ཡོད་ཚད་གཏོང་ཡག་ཡོད་གི་ཡོད་རེད། དགོས་ཀྱི་ཡོད་རེད་ང་ཚོ་ལ། ང་ཚོ་རྒྱ་ནག་མི་མང་གི་མདུན་ལ་མིད་པ་རེ་རེ་སྐད་རྒྱག་ན་ཕན་མ་རེད། ང་ཚོ་ལ་སྟོབས་ཤུགས་དགོས་རེད། ང་ཚོ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། ང་ཚོ་ལ་ལྷག་བསམ་ཡོད་དགོས་རེད། དེ་ཡིན་དུས་ཙམ་པ་ངས་ད་དུང་ཞུ་ཡག་དེ་ལ། རྣམ་པ་ཚོ་ལ་ཧང་སང་ཡག་གི་ཚོར་བ་རྣོན་པོ་འདུག་ལྷག་བསམ་འདུག་སྙིང་སྟོབས་འདུག་དེ་ཡིན་དུས་ཙམ་པ་ལ། མ་འོངས་པའི་དུས་ལ་ང་ཚོ་བདེན་མཐའ་མ་གསལ་གྱི་བར་དུ་ལ། ལྷག་བསམ་སྙིང་སྟོབས་ཀྱིས་ཁེངས་པའི་ཐོག་ནས། འདི་དང་རྣམ་པ་ཀུན་ཏུ། ཁྱོད་ཀྱིས་གོམ་པ་གཅིག་སྤོ་བ་ཡིན་ན་ཡང་། མི་གཅིག་ལ་སྐད་ཆ་བཤད་པ་ཡིན་ན་ཡང་། ང་བོད་པ་ཡིན། སྐྱབས་བཅོལ་ཡིན། རང་དབང་མེད་པའི་མི་རིགས་ཅིག་ཡིན། རྒྱལ་ཁབ་ཅིག་ཡིན། བོད་མི་ས་ཡ་དྲུག་དེ་རྒྱ་མིའི་འཐབ་རྩོད་འོག་ལ་ད་ལྟ་སྡུག་བསྔལ་ནང་དུ་མྱངས་བཞིན་བསྡད་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་99་ལ་ཕེབས་སོང་། དགོངས་པ་དེ་བཞེས་པའི་སྒོ་ནས། ཕྱི་ལོགས་ཀྱི་མི་ལ་ཡིན་ན་ཡང་། རང་མི་རིགས་ཡིན་ན་ཡང་། ང་ཚོ་བདེན་པའི་འཐབ་རྩོད་ཀྱི་བདེན་པའི་འཐབ་རྩོད་ཀྱི་བདེན་པའི་ས་ལ་སྐྱེལ་ཡག་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་གིས་བླ་ན་མེད་པའི་ལམ་སྟོན་གནང་བཞག་ཡོད་རེད། དེ་ང་ཚོ་རྒྱུན་འཁྱོངས་བྱེད་པའི་ཐོག་ནས། འཛམ་གླིང་མི་མང་ལ་གོ་བརྡ་སྤྲད་པའི་ཐོག་ནས། རྒྱ་ནག་མི་མང་ལ་གོ་བརྡ་སྤྲད་པའི་སྒོ་ནས། རྒྱ་ནག་མི་མང་སྲིད་གཞུང་ལ་ང་ཚོ་གོ་བརྡ་སྤྲད་དེ་ཁ་བརྡ་བཟོ་ཡ་ཡོད་མ་རེད། ང་ཚོ་བཟོ་དགོས་ས་དེ་འཛམ་གླིང་མི་མང་དང་རྒྱ་ནག་མི་མང་རེད། ང་ཚོ་དེ་གོ་བརྡ་ཡག་པོ་ཞིག་སྤྲད་དགོས་ཡོད། ང་ཚོ་འཐབ་རྩོད་ཀྱི་བདེན་པའི་འཐབ་རྩོད་ཅིག་ཡིན་པ་དང་། དམིགས་ཡུལ་དེ་འཛམ་གླིང་སྤྱི་ལ་ཕན་ཡག་གི་དམིགས་ཡུལ་བཟང་པོ་ཅིག་གི་ཐོག་ནས་སྒྲུབ་ཡག་དེ་ཚང་མས་ཀྱི་ཧ་གོ་བའི་ཐོག་ནས་སྒྲུབ་རོགས་ཞེས་ཞུ་ཡ་ཡིན། ད་ལྟ་ང་ཚོ་འཐབ་རྩོད་པོ་དེ། རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གིས་མ་འོངས་སྔོན་གཟིགས་ཀྱི་ཐོག་ནས་ང་ཚོ་ལ་ལམ་སྟོན་ག་ཚོད་ཅིག་གནང་ཡོད་རེད། དགོངས་པ་ག་ཚོད་ཅིག་བཞེས་ཡོད་རེད། ལྷག་པར་དུ་ཆུ་ཚོད་47་ནང་ལ་ང་ཚོ་འདི་དང་འདི་དང་མ་ཤེས་པ་ཡིན་ན། མ་འོངས་པའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བོད་ས་ཡོངས་སུ་རྫོགས་པ་དེ་མུན་ནག་གི་ནང་དུ་ཆགས་ནས། སྡུག་བསྔལ་གྱི་རྒྱ་མཚོ་ནང་ལ་འགྲོ་དགོས་ཟེར་ནས་ལུང་བསྟན་གནང་ཡོད་རེད། ཁོང་གིས་བཀའ་སློབ་ལམ་སྟོན་དགོངས་པ་གནང་བཞིན་གྱི་སྒྲུབ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོ་སྡུག་བསྔལ་འདི་ནས་ལྷུང་དུ་ཡོད་རེད། ཡིན་ན་ཡང་། རྒྱལ་བ་ཐམས་ཅད་མཁྱེན་པའི་གི་མ་འོངས་པ་བོད་འདི་འཛམ་གླིང་གི་ཐོག་ལ་རྩ་མེད་དུ་མི་འགྲོ་ཡ་དོན་དག་ལ། འཛམ་གླིང་སྤྱིའི་གི་གནས་སྟངས་འདི་མ་འོངས་ད་ལྟ་ཚོ་གི་གནས་ལུགས་ཆ་ཚང་དགོངས་པ་བཞེས་པའི་ཐོག་ནས། བོད་མི་རིགས་ཀྱི་བདེན་མཐའ་གསལ་ཡག་གི་དོན་དག་ལ་རླབས་ཆེན་གྱི་ལམ་སྟོན་དང་བཀའ་སློབ་གནང་བཞག་ཡོད་རེད། འཛམ་གླིང་མི་མང་གི་ཆེ་བསྟོད་སྤྲད་ཡག་གི་ལམ་སྟོན་གནང་བཞག་ཡོད། ང་ཚོ་དེ་ཧ་གོ་དགོས་མཁན་དེ་དང་པོ་དེ་ང་རང་བོད་པ་ཡིན། གཉིས་པ་དེ་རྒྱ་ནག་མི་མང་གིས་ཧ་གོ་དགོས་ཡོད། རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གིས་ཧ་གོ་ནས་ཕན་ཐོགས་མ་རེད། གསུམ་པ་དེ་འཛམ་གླིང་མི་མང་གིས་ཧ་གོ་དགོས་ཡོད། འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བརྒྱབ་ནས་འཛམ་གླིང་ཐོག་ལ་གོད་ཆག་ག་ཚོད་ཅིག་བྱུང་སོང་། དུས་ཚོད་ཐམས་ཅད་གོང་བུ་མིས་བཟོས་པའི་དཀའ་ངལ་དེ་སེལ་ཡག་གི་ཐོག་ལ་དྲག་པོ་གི་ཐབས་ཇུས་བེད་སྤྱོད་བཏང་ནས་བྱུང་བའི་དཀའ་ངལ་རེད། ད་ལྟའི་གནས་སྐབས་ལ་འཛམ་གླིང་དམག་ཆེན་གསུམ་ལ་ལངས་ལ་ཉེ་བའི་ཆ་དེ་རེད། སང་ཉིན་ལངས་མི་ལ་སུ་གཅིག་གིས་ཁ་ཚ་བྱེད་ཐུབ་ཀྱི་ཡོད་མ་རེད། གནས་སྐབས་འདི་འདྲ་ཅིག་གི་ཐོག་ལ་རང་ཉིད་མི་རིགས་ལ་འཕྲད་པའི་དཀའ་ངལ་དེ་དཔེ་སྟོན་དུ་སོང་པའི་སྒོ་ནས། འཛམ་གླིང་གི་ཐོག་ལ་མིའི་ཆུ་ཕྱོགས་ཐོག་ལ་འཕྲད་པའི་མི་སེལ་ཡག་གི་ཐོག་ལ་ཐབས་ལམ་ག་རེ་དགོས་རེད། ཡང་དག་པ་ཅིག་འཛམ་གླིང་མི་མང་ལ་གོ་བརྡ་སྤྲད་ཤོག་རེད། གོ་བརྡ་འཕྲོད་མཁན་དང་པོ་དེ་ང་ཚོ་བོད་པ་རེད་ད། དེ་ཧ་གོ་བའི་སྟེང་ནས་ང་ཚོ་གི་བདེན་པ་སེལ་ཡག་གི་ཐོག་ལ། ང་ཚོ་ག་རེ་བྱེད་དགོས་པ་དེ་གོམ་པ་སྤོ་ས་མ་ནོར་བ་དེ་དགོངས་པ་བཞེས་སྟངས་མ་ནོར་བ། ཡང་དག་པ་ཅིག་ཡོད་དོ་ན་ང་ཚོ་འཐབ་རྩོད་རྒྱུན་སྐྱོང་བྱེད་རོགས་ཞེས་ཞུ་ཡ་ཡིན། མཐའ་དོན་དང་དཔའ་བོ་རང་བཙན་བློ་དགའ་གིས་རང་ཉིད་ཀྱི་ལུས་སྲོག་ཡོངས་སུ་བློས་གཏོང་བྱས་པའི་བྱས་རྗེས་ཆེན་པོ་དེ་ལ་རྗེས་དྲན་དང་འབྲེལ་བ་བཀའ་དྲིན་ཆེན་པོ་དྲན་པའི་སྒོ་ནས། ཁོང་གི་དགོངས་དོན་ཕུང་པོ་བ་དེ་ང་ཚོ་གི་ཆུད་ཟོས་སུ་མ་གཏོང་། ཁོང་གི་རྣམ་ཤེས་ད་ལྟ་ཕལ་ཆེར་འདིར་སླེབས་བསྡད་ཡོད་རེད། ང་ཚོ་མཉམ་དུ་བསྡད་བསྡད་ཡོད་རེད། གཟིགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་གིས་ངས་བྱས་པ་དེ་ཆུད་ཟོས་སུ་འགྲོ་མ་སོང་། འགྲིག་སོང་། མི་མང་གི་འཚོ་བ་དང་མ་འོངས་པ་ནི་ཅིག་བྱེད་ས་རེད་བསམ་གྱི་ཡོད་རེད་ཀྱི། འཚོ་བ་རྒྱུན་དུ་ཡང་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཉི་ཧོང་མཁན་རིན་ཆེན་མཆོག་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་།